འཛམ་གླིང་གང་སར་བཞུགས་པའི་བོད་ཀྱི་སྐད་ཡིག་རིག་གཞུང་ལ་དོ་སྣང་གནང་མཁན་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ད་དེ་ཡང་སྐབས་རེ་སྐབས་རེ་ངས་ད་ལྟ་ལོ་24་ཉམས་ཞིབ་བྱས་ནས་བྲིས་པའི་དེབ། ལོ་24་ཉམས་ཞིབ་བྱས་ནས་བྲིས་པའི་འཕེལ་རྒྱས་ཀྱི་བརྡ་སྤྲོད། འཕེལ་རྒྱས་ཀྱི་བརྡ་སྤྲོད་དེབ། དེབ་དང་པོ། གླེགས་བམ་དང་པོ། གླེགས་བམ་དང་པོ། གླེགས་བམ་གཉིས་པ། གླེགས་བམ་གསུམ་པ། དེ་ད་ག་རེ་ཞུ་དགོས་རེད། གསལ་བསྒྲགས་ཞུ་གི་ཡོད། I'm advertising my books. གསལ་བསྒྲགས་ཞུ་གི་ཡོད། དེ་ནས་ད་ལོ་24་ཉམས་ཞིབ་བྱས་རྗེས་བྲིས་པའི་འཕེལ་རྒྱས་ཀྱི་བརྡ་སྤྲོད་ཆ་ཚང་བ་ཅིག་ཨ་ནི་ལོ་24་རྗེས་ལ་བྲིས་ཐུབ་པ་བྱུང་། དེ་ནས་ད་དེ་དེབ་འདི་ཕྱི་རྒྱལ་ལ་བཏང་པ་ཡིན་ན། དཔེར་ན་ཨ་རི་ལ་བཏང་པ་ཡིན་ན། དེབ་གཅིག་གི་དྲག་གླ། དེབ་གཅིག་གི་དྲག་གླ། ད་དེབ་འདི་ལ་རིན་པ་སྒོར་མོ་800་རེད། སྒོར་མོ་800། 800་རེད། གལ་སྲིད་ཁྱེད་རང་ཚོ་རྒྱ་གར་ལ་བཞུགས་ཀྱི་ཡོད་པ་ཡིན་ན། ཨ་ནི་དྲག་གླ་ང་རང་གིས་སྤྲད་ཀྱི་ཡོད། དྲག་གླ་ཞེ་དྲག་ཆེན་པོ་མི་འདུག་ཨ་ནི་དམིགས་བསལ་གྱི་ད་རིང་བུག་པོ་སི་ཟེར་ནས་དྲ་ཐོག་ནས་བཏང་སྟངས་ཅིག་འདུག་བུག་པོ་སི་ནས་བཏང་པ་ཡིན་ན་ཞེ་དྲག་གི་གོང་ཁེ་བ་འདུག་དེ་འདྲ་ཡིན་པ་སོང་ཙང་གལ་སྲིད་རྒྱ་གར་གྱི་མངའ་སྡེ་གཅིག་ནས་མངའ་སྡེ་གཞན་དག་ཅིག་ལ་དེབ་བཏང་དགོས་བྱུང་བ་ཡིན་ན། མངའ་སྡེ་གཅིག་ནས་མངའ་སྡེ་གཞན་དག་ཅིག་ལ་དེབ་བཏང་དགོས་བྱུང་བ་ཡིན་ན། བུག་པོ་སི་ནས་བཏང་པ་ཡིན་ན་ཞེ་དྲག་གི་གོང་ཁེ་བ་འདུག་ལྡབ་གསུམ་གྱི། ལྡབ་གསུམ་གྱི་གོང་ཁེ་བ་འདུག་དེ་འདྲ་ཡིན་པ་སོང་ཙང་། ཡང་ཁྱེད་རང་ཚོ་ས་ཆ་གཅིག་ནས་ས་ཆ་གཞན་དག་ལ་གནས་སྤོས་བྱེད་པའི་སྐབས་ལ། དེབ་འདི་ཚོ་ལོགས་སུ་དག་ཆ་བརྒྱབ། བརྒྱབ་བྱས་ཨ་ནི་བུག་པོ་སི་ནས་བཏང་པ་ཡིན་ན་ལྡབ་གསུམ་གྱི་ཁེ་བ་འདུག་ད་དུག་ལོག་དང་དེབ་དང་ཚང་མ་སྤྲད་ནས་བཏང་པ་ཡིན་ན། ཨ་ནི་གོང་ཆེན་པོ་ཞེ་དྲག་གནས་ཀྱི་འདུག་ག་ད་དེབ་གཅིག་པོ་ཡིན་ན། ཨ་ནི་དྲ་ཁང་ལ་བུག་པོ་སི་ཟེར་ནས་དམིགས་བསལ་གྱི་བཏང་སྟངས་གཅིག་འདུག་འདི་ལ་ཆག་ཡང་ཞེ་དྲག་འདུག་བྱས་ཙང་ད་དེབ་གཅིག་པོ་བཏང་པ་ཡིན་ན། ལྡབ་གསུམ་གྱི་ཁེ་བ་འདུག་ད་ཁ་སང་སྔོན་མ་ངས་དེ་ག་རེ་ཞུ་དགོས་རེད། སེ་ར་བྱེས་ལ་དེབ་གསུམ་བཏང་པ་ཡིན། 1500། 1550་ཡིན་པ་ད་གསལ་པོ་དྲན། མ་རེད་མ་རེད་མ་རེད། 155་ཡིན་པ་ཡོད། འདི་ནས་མངའ་སྡེ་གཞན་དག་རྒྱ་གར་གྱི་མངའ་སྡེ་གཞན་དག་ད་ལྟ་རྒྱ་གར་གྱི་ལྷོ་ཕྱོགས་ལ་ཡོད་པའི་སེ་ར་བྱེས་ལ་དེབ་བཏང་པ་ཡིན་ན། སྒོར་མོ་155་སྤྲད་དགོས་བྱུང་། ད་དེ་རིང་ངས་བུག་པོ་སི་ནས་བརྒྱུད་ནས་བཏང་པ་ཡིན་ན། བུག་པོ་སི་ཟེར་ནས་ཁོང་ཚོ་ལ་འདི་ང་བུག་པོ་སི་བྱེད་ཡ་ཡིན་གསུངས་པ་ཡིན་ན། ལྡབ་གསུམ་གྱི་ཁེ་བ་འདུག་བྱས་ཙང་དེ་རིང་ངས་ག་རེ་ཟ་ཝེ་ཏི་ནམ་གྱི་སློབ་ཕྲུག་ཅིག་ལ་དེབ་གསུམ་བཏང་པ་ཡིན། ལྡི་ལི་ལ། ཨ་ནི་དེ་རིང་དེབ་གསུམ་ལ་སྒོར་མོ་48་མ་གཏོགས་གནས་མ་སོང་། སྔོན་མ་ངས་བཏང་པའི་སྐབས་ལ་ སྒོར་མོ་155་གནས་སོང་། བྱས་ཙང་ད་ལྡབ་གཉིས་ཀྱི་ཁེ་བ། ལྡབ་གཉིས་ཀྱི་ཁེ་བ་འདུག་དེ་ནས་ད་ཁྱེད་རྣམ་པ་ཚོ་བོད་སྐད་མཁྱེན་གྱི་ཡོད་ཤག་རེད། ཨ་ནི་ཁྱེད་རང་ཚོའི་ཨ་བ་དང་སྲས་མོ་ཚོ་ལ་ཡང་བོད་སྐད་བསླབ་ཡོད་ཤག་རེད། ཡིན་ན་ཡང་ཚ་བོ་ཚ་མོའི་སྐབས་ལ། ཚ་བོ་ཟེར་ན་grandson། ཚ་མོ་ཟེར་ན་granddaughter། ཚ་བོ་ཚ་མོའི་སྐབས་ལ་བོད་སྐད་བསླབ་དགོས་བྱུང་བ་ཡིན་ན། ཨ་ནི་ངས་དེ་འགྲེལ་བཤད་ཡག་པོ་ཞེ་དྲག་བརྒྱབ་ཡོད། འགྲེལ་བཤད་ཡག་པོ་ཞེ་དྲག་བརྒྱབ་ཡོད། ཨ་ནི་ཁྱེད་རང་ཚོ་དེབ་གསུམ་པོ་དེ་གཟིགས་པ་ཡིན་ན། ཨ་ནི་ཚ་བོ་ཚ་མོ་ལ་བོད་སྐད་བསླབ་ཡག་ཨ་ནི་བོད་སྐད་སྲུང་སྐྱོབ་བྱེད་ཡག་ལ་ཐུགས་ཕན་གསོས་ཀྱི་རེད། བརྒྱ་ཆ་100་ཐུགས་ཕན་གསོས་ཀྱི་རེད། ཨ་ནི་ཁྱེད་རང་ཚོ་གལ་སྲིད་རྒྱ་གར་ལ་བཞུགས་ཀྱི་ཡོད་པ་ཡིན་ན། དེབ་གཅིག་གི་རིན་པ་སྒོར་མོ་800་རེད། ཡིན་ན་ཡང་དྲག་གླ་འདི་ང་རང་གི་ངོས་ནས་འགྲོ་སོང་བཏང་གི་ཡོད། བྱས་ཙང་། ཕྱག་དེབ་གཟིགས་མཁན་ཚོས་དྲག་གླ་གནང་དགོས་ཀྱི་ཡོད་མ་རེད། དྲག་གླ་ང་རང་རང་གིས་ཕུལ་གྱི་ཡོད། ད་ག་ནང་བཞིན་ད་ཨ་མི་རི་ཀ་ལ་ད་ལྟ་ངས་ཞུས་སོང་ང་། ཨ་མི་རི་ཀ་ལ་དེབ་གཅིག་བཏང་པ་ཡིན་ན་དེབ་ཀྱི་རིན་པ་800་རེད། དྲག་གླ་1550། དྲག་གླ་1550་ཟེར་དུས་ཙམ་པ། དེབ་ཀྱི་རིན་པ་ལས་དྲག་གླ་ལྡབ་གཉིས་ཀྱིས་ཆེ་བ་རེད་པ། ཡིན་ན་ཡང་ད་དེབ་གཅིག་བཏང་ན། དེབ་གཅིག་བཏང་ན་1550། ཡིན་ན་ཡང་ཉེ་ཆར་ཡང་ངས་ཨ་མི་རི་ཀ་ལ་དེབ་གསུམ་བཏང་པ་ཡིན། དེབ་གསུམ་བཏང་པ་ཡིན་ན་ཡང་ཏོག་ཙམ་ཁེ་བ་འདུག 2550་ཡིན་པ་ད་གསལ་པོ་དྲན་གྱི་མི་འདུག་གང་ལྟར་དྲ་ཁང་ནས་ཅ་ལག་བཏང་དགོས་བྱུང་པ་ཡིན་ན། དེ་ག་ཚོད་ཀྱི་ལྗིད་པ་ཡོད་ནས་དེ་ཙམ་གྱི་གོང་ཁེ་བ་འདུག་ད་ཞུས་པ་ཡིན་ན། དཔེར་ན་ཀི་ལོ་1་ཅིག་བཏང་པ་ཡིན་ན། དཔེར་ན་སྒོར་མོ་50་ཡིན་ན། དཔེར་ན་ཀི་ལོ་1་བཏང་པ་ལ། དཔེར་ན་རེད་ད། དཔེར་ན་ཆ་བཞག་ཀི་ལོ་1་བཏང་པ་ལ་སྒོར་མོ་50་གནས་ཀྱི་ཡོད་ན། ཀི་ལོ་100་ལ་ད་སྒོར་མོ་100་གནས་དགོས་ཀྱི་ཡོད་རེད་པ། ཡིན་ནའི་སྒོར་མོ་75་ཙམ་གནས་ཀྱི་འདུག་དེ་སོང་ཙང་ག་ཚོད་ཆེ་བ་ཡོད་ནའི་དེ་ཙམ་གྱིས་གོང་ཁེ་བ་འདུག་ད་ནིའུ་ཡོག་ལ་བཞུགས་མཁན་ཚོ། ནིའུ་ཡོག་ལ་བཞུགས་མཁན་ད་ལྟ་བོད་པ་མང་པོ་ཞེ་དྲག་ཡོད་རེད། ཨ་ནི་སོ་སོའི་ཨ་བ་དང་སྲས་མོ། ཚ་བོ་དང་ཚ་མོ་ལ་བོད་སྐད་བསླབ་དགོས་བྱུང་ན། ཨ་ནི་ད་ལྟ་ནིའུ་ཡོག་ལ་ཁྱེད་རང་ཚོའི་གླེགས་བམ་དང་པོ། གླེགས་བམ་གཉིས་པ། གླེགས་བམ་གསུམ་པ། གསུམ་ཆ་རག་གནང་གི་རེད། དྲག་གླ་ཡང་གནང་དགོས་ཀྱི་ཡོད་མ་རེད། ད་ལྟ་ངས་ཞུས་སོང་ང་། དེབ་ཀྱི་རིན་པ་སྒོར་མོ་800་རེད། དྲག་གླ་1500་རེད། དེ་ནས་དེབ་ལ་ག་ཚོད་གནས་སོང་། 18 19 21 22 23། 2300། རྒྱ་གར་གྱི་སྒོར་མོ་2300་གནས་ཀྱི་འདུག་ཨ། ད་ཉེ་ཆར་ད་ལྟ་རྡོ་རྗེ་གླིང་གི་དབུས་གཞུང་སློབ་གྲྭའི་སློབ་ཕྲུག་ཟུར་པ་དབྱངས་ཅན་ལགས་ཞུ་མཁན་གཅིག་གིས། ཨ་ནི་འདི་ནས་དེབ་20་བསྣམས་ཕེབས་སོང་། དེབ་20་ནིའུ་ཡོག་ལ་བསྣམས་ཕེབས་སོང་། ཨ་ནི་ད་དྲག་གླ་གནང་མ་དགོས་པའི་ཐོག་ནས། ད་ངས་ཡང་དྲག་གླ་ཕུལ་དགོས་ཀྱི་ཡོད་མ་རེད། ཁྱེད་རང་ཚོའི་ངོས་ནས་ཡང་དེབ་འདི་གཟིགས་དགོས་བྱུང་པ་ཡིན་ན། དྲག་གླ་དེབ་གཅིག་བཏང་གླ་ག་ཚོད་རེད་ཟེར་ན། 1500། རྒྱ་གར་གྱི་སྒོར་མོ་1500། ད་འདི་གནང་མ་དགོས་པའི་ཐོག་ནས་དབྱངས་ཅན་ལགས་ནས་ཁྱེད་རང་ཚོས་གཟིགས་ཐུབ་ཀྱི་རེད། ད་རྒྱ་གར་ལ་བཙོང་པའི་སྐབས་ལ་དེབ་གཅིག་ལ་སྒོར་མོ་800་རེད། ཨ་མི་རི་ཀ་ལ་ཡང་ནིའུ་ཡོག་ལ་བཞུགས་མཁན་ཡིན་ན། རྒྱ་གར་གྱི་སྒོར་མོ་800་ལ་ དབྱངས་ཅན་ལགས་ནས་ཁྱེད་རང་ཚོས་གཟིགས་ཐུབ་ཀྱི་རེད། མོ་རང་གིས་ད་ལྟ་ད་དེ་ག་རེ་ཞུ་དགོས་རེད། བོད་སྐད་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་མོ་རང་གི་ཕྱོགས་ནས་ཀོན་ཊི་བིའུ་ཤན། ཨ་ནི་མཐུན་འགྱུར་སྦྱར་བ་ཡིན་ཟེར་ནས་ཁོ་རང་གི་སྙིང་རྗེ། ཕེབས་རིམ་བཞིན་དུ། Every time she comes to Darjeeling, རྡར་ཇི་ལིང་ལ་ཕེབས་རིམ་བཞིན་དུ་དེབ་10་20་བསྣམས་ཕེབས་ཀྱི་ཡོད་རེད། ཨ་ནི་དེ་འདྲ་བྱས་བྱས་ཁོ་རང་གི་ངོས་ནས་བོད་སྐད་སྲུང་སྐྱོབ་བྱེད་ཡ་ལ་མཐུན་འགྱུར་སྦྱར་བའི་ཚུལ་ཡིན་གསུང་གི་འདུག་ཨ་ནི་བྱས་ཙང་ཁྱེད་རང་ཚོ་ནིའུ་ཡོག་ལ་བཞུགས་མཁན་ཡིན་ན། ད་ལྟ་ངས་ཁྱེད་རང་ཚོ་ལ་སྤྱན་འབུལ་ཞུས་པའི་དེབ་དེ་ཚོ་ནིའུ་ཡོག་ལ་རག་གནང་གི་རེད། རྒྱ་གར་ལ་ང་ཚོ་བཙོང་པའི་སྐབས་ལ་ཡང་སྒོར་མོ་800་རེད། ཁྱེད་རང་ཨ་རི་ལ་གཟིགས་པའི་སྐབས་ལ་ཡང་སྒོར་མོ་800་རེད། ཨ་ནི་དེ་འདྲ་བྱས་བྱས་ད་ཁྱེད་རང་ཚོ་དྲག་ལ་གནང་དགོས་ཀྱི་ཡོད་མ་རེད། དེ་དེབ་འདི་20་དེ་རྫོགས་ཚར་བ་ཡིན་ན་ཡང་དེ་འདྲ་ཁྱེད་རང་ཚོ་ལ་དེབ་འདི་སྒོར་མོ་800་ལ་རག་གནང་གི་མ་རེད། དེ་བྱས། ད་ངས་དེ་ག་རེ་ཞུ་དགོས་རེད། ལོ་24་ཉམས་མྱོང་བསགས་ནས་ཉམས་ཞིབ་བྱས་ནས་བྲིས་པའི་དེབ་འདི། ང་རང་ཚོའི་སྐད་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ངས་བྲིས་པ་ཡིན། ཁྱེད་རང་ཚོས་དེ་གཟིགས་པ་ཡིན་ན། ཡང་ངས་དེབ་དེ་ཚོ་གསུམ་ཆ། དེབ་དེ་ཚོ་གསུམ་ཆ། དེབ་དེ་ཚོ་གསུམ་ཆ་ནེ་པ་ལི་ལ་བྲིས་ཡག་ཡིན། ད་ནེ་པ་ལི་སྐད་ཐོག་ལ་བསྒྱུར་ཡག་ཡིན། གླེགས་བམ་དང་པོ་དེ་དང་གཉིས་པ་གསུམ་པ། གསུམ་ཆ་ནེ་པ་ལི་སྐད་ལ་བྲིས་ཡག་ཡིན། ད་ད་ལྟ་རྡོ་རྗེ་གླིང་ལ་བོད་རིགས་ཡིན་པ་ཤར་པ་རྟ་མང་ཡོལ་མོ་དེ་འདྲའི་བོད་ཡིག་ལ་དོ་སྣང་གནང་མཁན་བོད་པ་ལས་ད་ལྟ་རྡོ་རྗེ་གླིང་གི་ཡུལ་མི་ཚོས་བོད་སྐད་ལ་དོ་སྣང་ཆེ་བ་གནང་གི་ཡོད་རེད། བྱས་ཙང་ངས་དེབ་དེ་གས་འདི་ནེ་པ་ལི་སྐད་ཐོག་ལ་བྲིས་ཐུབ་པ་ཡིན་ན། ཨ་ནི་ཁོ་རང་ཚོ་ལ་བོད་སྐད་སྦྱང་ཡག་དཔེ་མི་སྲིད་ལས་སླ་པོ་ཡོང་གི་རེད། བྱས་ཙང་ཁྱེད་རང་ཚོས་དེབ་འདི་གཟིགས་པ་ཡིན་ན། ཨ་ནི་ཁྱེད་རང་ཚོས་དཔལ་འབྱོར་གྱི་ཕྱོགས་ནས་ང་ལ་དེ་དེབ་དེ་ཚོ་ནེ་པ་ལི་ལ་བསྐྱར་དུ་བྲིས་ཡག་གི་ཕན་ཐོགས་ཡོང་ས་རེད། དེ་ནས་ད་ནེ་པ་ལི་སྐད་ལ་བྲིས་པ་ཡིན་ན། དཔེར་ན་བོད་པ་གཅིག་ད་བོད་སྐད་དང་བོད་ཡིག་ཡག་ཐག་ཆོད་ཡོད་པ་ཆ་བཞག་ནེ་པ་ལི་སྐད་སྦྱང་དགོས་བྱུང་ན། ཇི་མ་ཇི་བཞིན། མཐོ་དམའ་ཙམ་མེད་པར་ཇི་མ་ཇི་བཞིན་ལབ་ཐུབ་ཡག་གི་དེབ་ཅིག་བྲིས་ཡག་ཡིན། ཡང་ད་ག་ནང་བཞིན་ད་ལྟ་ངས་ནིའུ་ཡོག་ལ་སྔོན་མ་དེབ་དེ་ཚོ་བཏང་པའི་སྐབས་ལ། ནིའུ་ཡོག་ལ་དགེ་འདུན་པ་གཅིག་འདུག་ང་ཚོ་ལུང་པ་གཅིག་པ་རེད་ཤག་ཨ་ནི་ཁོ་རང་གིས་ང་དབྱིན་ཇི་སྦྱང་ཡག་གི་ཆེད་དུ། ང་བོད་ཡིག་ཤེས་ཀྱི་ཡོད། བོད་ཡིག་སྦྱང་དགོས་ཡག་མེད། བོད་ཡིག་དང་བོད་སྐད་སྦྱང་དགོས་ཡག་མེད། ང་དབྱིན་ཇི་སྦྱང་ཡག་གི་ཆེད་དུ་དེབ་འདི་ཉོ་གི་ཡིན་ཟེར་བྱས་བྱས། ཁོ་རང་གིས་དེབ་དང་པོ་དེ་གཟིགས་སོང་། དེ་དུས་དེབ་གཉིས་པ་དང་གསུམ་པ་དེ་བཟོས་ཚར་ཡོད་མ་རེད། བྱས་ཙང་དབྱིན་ཇིའི་སྐད་སྦྱང་གནང་ཡག་ཡིན་ན་ཡང་ཇི་མ་ཇི་བཞིན་གསུང་ཐུབ་ཡག་གི་ངས་བརྡ་སྤྲོད་ཀྱི་དེབ་དེ་འདྲ་ཅིག་བྲིས་ཡོད། གང་ལྟར་དབྱིན་ཇི་ཤེས་མཁན་གྱིས་བོད་ཡིག་སྦྱང་ཐུབ་པ། བོད་ཡིག་ཤེས་མཁན་གྱིས་དབྱིན་ཇི་སྦྱང་ཐུབ་པ། ཡང་དབྱིན་ཇི་ཤེས་མཁན་ཁ་ས་ནེ་པ་ལི་ཤེས་མཁན་གྱིས་བོད་ཡིག་སྦྱང་ཐུབ་པ། ཡང་བོད་ཡིག་ཤེས་མཁན་གྱིས་ནེ་པ་ལི་སྐད་སྦྱང་ཐུབ་པ་ཅིག་ངས་ད་མ་འོངས་པའི་འཆར་གཞི་ཡིན། 100%་ད་ང་བྲིས་ཡ་གཏན་འཁེལ་ཚར་བ་ཡིན། དེ་འདྲ་བྱས་བྱས་ད་དེ་འདྲ་དེབ་མང་ཆེ་བ་ད་ལྟ་ངའི་སློབ་ཕྲུག་ཚོས་གཟིགས་ཀྱི་འདུག་ངའི་སློབ་ཕྲུག་ཚོ་ཡུལ་མི་རེད་པ། ད་ལྟ་ཡོལ་མོ་རྟ་མང་འབྲུག་པ་ཤར་པ་ཁོ་རང་ཚོས་ཡག་པོ་གཟིགས་ཀྱི་འདུག་ དེ་ནས་མང་ཆེ་བ་ཕྱི་རྒྱལ་བ་ཚོས་ཟེར་གྱི་འདུག་ད་ངས་དེ་པོ་སི་ཊི་ཨོ་ཕི་སི་ལ་དེབ་མང་པོ་དེ་འདྲ་བཏང་ཡོད་རེད། དེ་འདྲ་མང་པོ་ཡོད་རེད། ད་ང་ཝེ་ཏི་ནམ་ཨ་ནི་ག་རེ་ཞུ་དགོས་རེད། ཕ་རེན་ཆི། ཨ་མེ་རི་ཀན། ཨ་ནི་ག་རེ་ཞུ་དགོས་རེད། སའུ་ཐི་ཨ་མེ་རི་ཀན་འདི་འདྲའི་གི་ང་ཚོའི་སྐད་ལ་དོ་སྣང་ཆེན་པོ་ཞེ་དྲག་གནང་གི་འདུག་ད་སྡུག་ག་ཅིག་ལ་ད་ལྟ་ང་བསྡད་སའི་ས་ཁུལ་དར་ཇི་ལིང་ལ་བོད་པ་བོད་སྐད་བཤད་མཁན་ཚོས་ཡང་ཨ་ནི་བོད་པ་གཞན་དག་ཅིག་གི་མཉམ་དུ་བཀའ་མོལ་གནང་དགོས་པའི་སྐབས་ལ་ནེ་པ་ལི་སྐད་སྐྱོན་གྱི་འདུག་ད་བོད་སྐད་མ་ཤེས་པ་མ་རེད། ཡིན་ནའི་ཁོང་ཚོ་དེ་ནེ་པ་ལི་སྐད་རྒྱབ་ན་ལས་སླ་བ་འདྲ་ཅིག་ཚོར་གྱི་ཡོད་ས་རེད། དེ་འདྲ་བྱས་བྱས་ང་ཚོ་སོ་སོའི་སྐད་འདི་བེད་སྤྱོད་མ་གནང་པ་ཡིན་ན། ཨ་ནི་ག་ལེ་ག་ལེར་ང་རང་ཚོའི་སྐད་འདི་བེད་སྤྱོད་མེད་པ་ཆགས་ཀྱི་རེད། ད་སྐད་འདི་བརླག་ཚར་ན་ཨ་ནི་ང་ཚོ་བོད་པ་ཡིན་ཟེར་ཡག་གི་ངོ་བོ་འདི་བརླག་ཚར་བ་རེད། བོད་ཡིག་སྦྱང་ཡག་ལ་དུས་ཚོད་གང་ཡང་འགོར་གྱི་མ་རེད། བོད་གཞས་སྦྱང་དགོས་བྱུང་ན་བོད་གཞས་སྦྱང་ཡག་ལ་དུས་ཚོད་གང་ཡང་འགོར་གྱི་མ་རེད། ཞབས་བྲོ་བོད་པའི་ཞབས་བྲོ་སྦྱང་གི་ཟེར་ན་ཡང་འདི་ཧ་ལས་ཡག་གང་ཡང་ཡོད་མ་རེད། ད་བོད་སྐད་སྦྱང་དགོས་བྱུང་ན་དུས་ཚོད་ཞེ་དྲག་འགོར་གྱི་རེད། བོད་སྐད་བརླག་པ་ཡིན་ན་ཨ་ནི་ང་རང་ཚོའི་ངོ་བོ་བརླག་ཚར་བ་རེད། ད་ལྟ་ངས་དེ་དེབ་གསུམ་པ་འདི་ནང་ལ་The Last Lesson་ཟེར་མཁན་ཅིག་སྒྲུང་དཔེ་མི་སྲིད་སེམས་པ་སྐྱོ་པོ། ང་རང་ཚོའི་གནས་སྟངས་དང་འབྲེལ་བ་ཤུགས་ཆེན་པོ་ཡོད་མཁན་དེ་འདྲའི་གཅིག་གི་ནང་ལ། ཨ་ནི་སྔོན་མ་སྔོན་མ་ཕ་རན་སི་རྒྱལ་ཁབ་འདི་འཇར་མ་ནི་གིས་བཙན་བཟུང་བྱས་པའི་སྐབས་ལ། ཨ་ནི་ཁོ་རང་ཚོའི་སློབ་གྲྭ་ལ་ད་ཕ་རན་སི་ལ་ཡོད་པའི་སློབ་གྲྭ་དེ་ཚོ་ལ་ཕ་རན་སི་སྐད་བསླབ་མ་ཆོག་པ་བཟོས་པ་རེད། འདིའི་སྐབས་ལ་དགེ་རྒན་འདི་གིས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། སྐད་འདི་ལྡེ་མིག་ནང་བཞིན་རེད། བཙོན་ཁང་གི་ལྡེ་མིག་ནང་བཞིན་རེད། ལྡེ་མིག་འདི་ལག་པ་ལ་ཡོད་ན་སྐད་འདི་བརླག་མེད་ན། འཛམ་བུ་གླིང་ནས་དུས་ནམ་ཡང་བོད་པ་ཟེར་མཁན་གྱི་མིང་འདི་བརླག་གི་མ་རེད། བྱས་ནས་ཁོ་རང་གི་སྒྲུང་སེམས་པ་སྐྱོ་པོ་ཞེ་པོ་ཅིག་ཡོད་རེད་ད། འདི་ནང་ལ་སྐད་གལ་ཆེན་པོ་ཡིན་པའི་སྐོར་ལ་ངས་སྒྲུང་ཐུང་ཐུང་ཅིག་འདི་ནང་ལ་བྲིས་ཡོད། ཨ་ནི་ད་བོད་སྐད་མཁྱེན་མཁན་ཅིག་ཡིན་ན། ཁ་ས་ཡི་གེ་འདི་འདྲ་གང་ཡང་མཁྱེན་དགོས་ཀྱི་ཡོད་མ་རེད། བོད་སྐད་དང་མཁྱེན་གྱི་ཡོད་པ་དང་བོད་ཡིག་ཀློག་ཐུབ་ཙམ་ཡོད་ན་སྒྲུང་འདི་ཆ་ཚང་ཁྱེད་རང་ཚོས་མཁྱེན་གྱི་རེད། བྱས་ཙང་ད་ང་རང་གི་ངོས་ནས་བོད་སྐད་སྲུང་སྐྱོབ་བྱེད་ཡག་ལ་གང་ཡོང་ཅི་ཡོང་བྱེད་ཀྱི་ཡོད། ཁྱེད་རང་ཚོའི་ངོས་ནས་ཡང་བོད་སྐད་སྲུང་སྐྱོབ་གནང་ཡག་ལ་ཤུགས་སྐྱོན་རོགས་གནང་། ཨ་ནི་ང་རང་ཚོ་ཚང་མས་མཉམ་རུབ་བྱས་བྱས། བོད་སྐད་མི་ཉམས་གོང་འཕེལ། ཉམས་པ་སླར་གསོ་ཟེར་ནས་དེ་འདྲའི་ཅིག་ཡོང་བར་བྱེད་པ་ལ་ཁྱེད་རང་ཚོའི་གཟིམ་ཁང་ལ་ཨ་བ་ཚོའི་མཉམ་དུ་བོད་སྐད་ཡིན་གཅིག་མིན་གཅིག་སྐྱོན་དགོས་རེད། ང་རང་ཚོའི་སྐད་འདི་ཕྱུག་པོ་ཞེ་པོ་རེད་ད། འཕེལ་རྒྱས་ཡོད་རེད། ཡང་ཞེ་ས་ཡོད་རེད། ཡང་སོ་སོ་ཆུང་ཆུང་བཟོས་ནས་སྐད་ཆ་བཤད་སྟངས་ཡོད་རེད། དཔེ་མི་སྲིད་ཕྱུག་པོ་རེད། སྐད་འདི་འདྲའི་སྐད་ཕྱུག་པོ་འདི་འདྲའི་སུ་ལ་ཡང་ཡོད་མ་རེད། འདི་ང་རང་ཚོས་བདག་པོ་བརྒྱབ་མ་ཐུབ་ན། ང་རང་ཚོའི་བོད་སྐད་ཉིན་རེ་ཉིན་རེ་མི་ཚེ་ལ་བེད་སྤྱོད་མ་གནང་པ་ཡིན་ན། སྐད་འདི་ག་ལེར་ག་ལེར་ཤི་འགྲོ་གི་རེད། དེ་ནི་ཤི་སོང་ན་དེ་བསྐྱར་དུ་སླར་གསོ་བྱེད་ཐུབ་ཀྱི་མ་རེད་པ། བྱས་ཙང་བོད་སྐད་སྐྱོན་རོགས་གནང་། ཨ་ནི་ཕྱག་དེབ་འདི་ཁྱེད་རང་བོད་སྐད་མཁྱེན་གྱི་ཡོད་ན་ཡང་། ཨ་བ་དང་སྲས་མོ་ཚོ་ཡང་བོད་སྐད་མཁྱེན་གྱི་ཡོད་ན་ཡང་ཚ་བོ་ཚ་མོའི་སྐབས་ལ། ཡིན་གཅིག་མིན་གཅིག་དགོས་ཡག་གི་དེབ་ཅིག་རེད། ངས་དེ་འདྲ་བསམ་གྱི་འདུག་ཨ་ནི་ དེ་འདྲ་བྱས་བྱས་ད། བོད་སྐད་གལ་ཆེན་པོ་ཡིན་པའི་སྐོར་དང་ཨ་ནི་གཙོ་བོ་ང་རང་གི་དེབ་འདི་གསལ་བསྒྲགས་ཞུ་གི་ཡོད། I'm advertising my books. ཁྱེད་རང་ཚོ་ལ་དགོས་གནང་གི་ཡོད་ན། ཨ་ནི་ངའི་དེ་YouTube channel གི་ཐོག་ནས་འབྲེལ་བ་གནང་རོགས་གནང་། ཨ་ནི་རྒྱ་གར་ལ་གལ་སྲིད་ཁྱེད་རང་རྒྱ་གར་གྱི་ས་ཁུལ་གཅིག་ལ་བཞུགས་ཀྱི་ཡོད་པ་ཡིན་ན། དྲག་གླ་འདི་ང་རང་གི་ངོས་ནས་བཏང་ཡ་ཡིན། དྲག་གླ་ཁྱེད་རང་ཚོ་གནང་དགོས་ཀྱི་མ་རེད། ནིའུ་ཡོག་ལ་བཞུགས་ཀྱི་ཡོད་ན་དྲག་གླ་གནང་དགོས་ཀྱི་མ་རེད། ད་ལྟ་དེབ་20ཡོད་རེད། དེབ་20འདི། དབྱངས་ཅན་ལགས་ཀྱིས་རིན་པ་མེད་པ་ལ་བསྣམས་སོང་། དེབ་འདི་དེབ་20འདི་མ་རྫོགས་བར་དུ་ད་ལྟ་རྒྱ་གར་ལ་གོང་ཚད་ག་ཚོད་ལ་བཙོང་གི་ཡོད་རེད། གོང་ཚད་ད་ག་རང་ལ་ནིའུ་ཡོག་ལ་རག་གནང་གི་རེད། ཨ་ནི་གལ་སྲིད་ཁྱེད་རང་ལ་དགོས་ཀྱི་མེད་ན་ཡང་གྲོགས་པོ་གྲོགས་མོ་དགའ་བོ་ཉེ་བོ་ཨ་ཞང་ཨ་ཁུ་ཚོ་ལ་ཡང་བརྒྱུད་སྐུལ་གནང་བྱས། ང་རང་ཚོ་ཚང་མས་མཉམ་རུབ་གནང་བྱས། ཁྱེད་རང་ཚོས་དེབ་གཅིག་སྒོར་མོ་800དེབ་གཅིག་གཟིགས་པ་ཡིན་ན་ཡང་། ང་དེ་ཡང་བསྐྱར་ནེ་པ་ལི་སྐད་ལ། ནེ་པ་ལི་སྐད་ཤེས་མཁན་ཚོ་ལ་བོད་སྐད་བསླབ་ཡག་གི་དེབ་བྲིས་ཡག་ལ་ཨ་ནི་ཕན་ཐོགས་ཆེན་པོ་ཡོང་ས་རེད། དེ་འདྲ་བྱས་བྱས་ཨ་ནི་དེ་རིང་གི་བརྙན་ཐུང་དེ་མཚམས་བཞག་གི་ཡིན། ཨ་ནི་རྗེས་ལ་ཡང་བསྐྱར་མཇལ་ཡོང་།